ཨོ་ད་ང་རང་ཚོ་ཤ་རུས་གདུང་རྒྱུད་གཅིག་ལས་ཆད་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་མཛའ་བརྩེ་འཚམས་འདྲི་ཞུ་ཡས་ཡིན། ཨ་ནི་ངས་དེ་རིང་དྲ་རྒྱའི་ནང་ལོགས་ལ་ད་ལྟ་ང་རང་ཚོ་བདམས་ཐོན་སྲིད་སྐྱོང་གི་ཨ་ནི་གཞེན་སྐུལ་གྱི་ཡི་གེ་ཅིག་ད་གང་ལྟར་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་འགྲོ་བསྡད་པའི་སྐབས་དང་། ཨ་ནི་མི་མང་གི་ཁྲོད་ནས་ད་འདི་འདྲའི་སྒང་ལ་སེམས་ཚོར་ཅིག་བཤད་བསྡད་ཀྱི་འདུག་ཨ་ནི་ང་རང་གི་ངོས་ནས་ཡིན་ན་ཡང་འདིའི་སྒང་ལ་ཡང་བསམ་ཚུལ་ཅིག་ཞུས་ན་བསམ་སོང་། ད་ངའི་བསམ་ཚུལ་འདི་ག་རེ་ཡིན་ལབ་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དངོས་གནས་ཀྱི་གཞི་མེད་ཀྱི་སྐྱོན་འཛུགས་བྱེད་མཁན་དང་། སྐྱོན་འཛུགས་བྱེད་མཁན་གྱི་རིགས་ལ་ཨ་ནི་བཞག་ཡ་ཡོད་མ་རེད། དངོས་གནས་འདི་བདེན་པ་རེད། ང་ཡིན་ན་ཡང་ཨ་ནི་ད་ལྟ་གཞེན་སྐུལ་འདི་ཨ་ནི་ང་མོས་མཐུན་བརྒྱ་ཆ་100་ནས་100་ཡོད་ཞུ་ཡ་ཡིན། ད་ཡིན་པ་ཡིན་ན་ཡང་བདམས་ཐོན་སྲིད་སྐྱོང་འདི་འོས་བསྡུ་གི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་བསྡད་མཁན་དང་མི་ངན་འདི་ཚོ་མཉམ་པོ་ལག་འབྲེལ་བྱས་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ལ་འཁྲུག་གཞི་དང་མ་སོང་ན་བཟོ་མཁན་གཅིག་བདམས་ཐོན་སྲིད་སྐྱོང་ཆགས་བསྡད་ཀྱི་ཡོད་རེད་ཞུ་ཡས་གཅིག་འདི་ཡིན། དེས་མ་ཚད་པའི་ད་ལྟ་ང་རང་ཚོ་སྤྱི་འཐུས་ཀྱི་ནང་ལོགས་ལ་རྩ་ཁྲིམས་དོན་ཚན་དང་པོ་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ང་ཚོ་བོད་ཀྱི་མགོན་སྐྱབས་དང་མཚོན་རྟགས་ཡིན་ཟེར་བསྡད་པ་ནང་བཞིན་བྱས་ནས་སྤྱི་འཐུས་རྣམ་པ་ཚོ་གི་ཡིན་པ་ཡིན་ན་ཡང་བདམས་ཐོན་སྲིད་སྐྱོང་གིས་འདི་སྐབས་འདི་དུས་ཚོད་འདི་ལ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་ལག་འབྲེལ་བྱས་སོང་བྱས་མ་སོང་རྣམ་པ་ཚོ་གིས་གཟིགས་ཡོད་རེད་ཡོད་མ་རེད། རྣམ་པ་ཚོ་ཞ་ར་ནི་ཡིན་གྱི་མ་རེད་བ། འདི་གཟིགས་ཡོད་པ་ཡིན་ན་ཨ་ནི་སྤྱི་ཟླ་3་པའི་གི་གྲོས་ཚོགས་ནང་ལོགས་ལ་ག་རེ་བྱས་ནས་ཁྱེད་རང་ད་ལྟ་འདི་ཚོ་མཉམ་པོ་ལག་འབྲེལ་བྱས་ནས་འགྲོ་གི་ཡོད། ཡིན་གཅིག་མིན་གཅིག་གྲོས་ཚོགས་ནང་ལ་བཀར་དགོས་ཡ་གཅིག་འདི་ཆགས་བསྡད་ཡོད་རེད་ཞུ་ཡ་གཅིག་འདི་ཡིན། དེ་ནས་སྤྱི་ཚོགས་འཁྲུག་གཞི་ཡོང་ཡས་འདི་རྩ་བ་གཅིག་འདི་ནས་ཆགས་བསྡད་ཀྱི་ཡོད་རེད། དེས་མ་ཚད་པའི་ད་ལྟ་ང་རང་ཚོ་གི་དགོངས་པ་བཞེས་དགོས་ཡ་གཅིག་འདི། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་རྒྱའི་ནང་ལོགས་ལ་མང་ཚོགས་ལ་བཀའ་སློབ་གནང་ཡས་དང་གོ་སྐབས་འདི་བཀག་རེད་ལབ་ཡོང་དུས་མི་མང་མང་པོ་ལ་བློ་འཚབ་བྱུང་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདི་གི་ནད་ཡམས་འདི་དགའ་ལྡན་ཕོ་བྲང་ནང་ལ་ག་འདྲས་སླེབས་པ་རེད། འདིའི་སྒང་ལ་ཡིན་ན་ཡང་སྤྱི་འཐུས་རྣམ་པ་ཚོ་གིས་དྲི་རྩད་ཡིན་གཅིག་མིན་གཅིག་གནང་དགོས་ཀྱི་རེད། འོ་འདི་ཞུ་ཡས་ཡིན། ད་ང་ཚོ་མང་པོ་ཅིག་བཤད་ཡས་ཀྱི་འདོད་པ་ད་ཡོད་དེ་ཡིན་པ་ཡིན་ན་ཡང་ད་ལྟའི་བདམས་ཐོན་སྲིད་སྐྱོང་ལ་མི་མང་གིས་བདེན་པ་ག་འདྲས་བཤད་པ་ཡིན་ན་ཡང་ཉན་འཇོག་གནང་མཁན་འདི་འདྲ་རེད་མི་འདུག་འདི་ཡིན་པ་སོང་ཙང་ད་ལྟ་ནང་སྲིད་བཀའ་བློན་སྔོན་མ་ཟུར་པ་རྒྱ་རི་སྒྲོལ་མ་གིས་ཨ་ནི་བར་སྐབས་ཅིག་ལ་ང་ལ་ཨ་ནི་དགོས་ཡས་ཀྱི་ཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བདེ་སྲུང་གི་བཀའ་བློན་འདི་གནང་སོང་། དཔེ་མི་སྲིད་དགའ་བོ་ཡོད་ལབ་ནས་ཁོ་རང་གིས་གསུངས་ཡོད་རེད། གསུངས་པ་གཞིར་བཟུང་གིས་ཁྱེད་རང་གིས་འགན་འཁྱེར་དགོས་ཀྱི་རེད། གལ་སྲིད་མ་འོངས་པ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གཅིག་གི་ནད་རྟགས་དང་འདི་འདྲའི་བྱུང་བྱས་དཀའ་ངལ་ཅིག་འཕྲད་པ་ཡིན་ན་མི་མང་ཚང་མ་བསྡད་ཐབས་ཡོད་མ་རེད། མི་མང་ཚང་མ་ད་དངོས་གནས་དྲང་གནས་ཀྱི་ཡར་ལངས་ཡས་ཀྱི་དུས་ཚོད་སླེབས་བསྡད་ཡོད་རེད། དཔོན་པོ་གིས་མ་འགྲིག་པ་ཡིན་ན་དཔོན་པོ་མ་འགྲིག་ས་གི་མཇིང་པ་ཁོ་རང་ནས་མར་འཇུས་བྱས་མར་ཕབ་ཡས་ཀྱི་དུས་ཚོད་དེ་མི་མང་གི་ལས་འགུལ་རེད་བསྡད་ཡོད་རེད། འདི་ཡིན་དུས་མི་མང་ཚང་མས་ཀྱི་ཡིན་གཅིག་མིན་གཅིག་ད་ད་ལྟའི་སྐབས་ལ་ཡ་གི་སྒང་ལ་བསྡད་མཁན་འདི་ཚོ་གནང་སྟངས་འགྲིག་གི་མེད་པ་ཡིན་ན་འགྲིག་གི་མི་འདུག་ལབ་ནས་ཐད་གཏོང་བྱས་ནས་བཤད་ཡས་ཀྱི་དུས་ཚོད་རེད། མ་གཏོགས་གཅིག་གིས་རང་སྣང་གང་དྲན་བྱས་ནས་ཡ་གི་སྒང་ལ་བསྡད་བསྡད་པ་ཡིན་ན། གཞིས་ལུས་སྤུན་ཟླ་ཚོ་ལ་ཡིན་ན་ཁྱེད་རང་ཚོ་ངོ་ཚ་དགོས་ཡ་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་ཡར་བགྲེས་ཡོང་དུས་ཙམ་པ་ལ་ཁྱེད་རང་ཚོ་བྱེད་རྒྱུ་འབོལ་པོ་མ་བྱེད་ཡས་ཞུ་ཡས་གཅིག་འདི་ཡིན། དགོས་ཡས་རྒྱལ་སྤྱིའི་སྒང་ལ་ཡ་ཨ་ནི་གོམ་པ་དེ་མ་སོང་ནས་སྤོས་རོགས་གནང་ཞུ་ཡས་འདུག་ཟིན། ད་མང་པོ་ཆགས་སོང་། ཨ་ནི་བོད་རྒྱལ་ལོ།